ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་བཤད་ཟེར། ད་དེ་རིང་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་ཐོན་པ་ཆི་རེད་ཟེར་ཙམ་པ། ད་དེ་སྔོན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་དྲག་རྒོལ་གྱི་འོག་ནས་ཨི་རན་གྱི་གཙོ་འཛིན་ཆེ་ཤོས་དེ་བསད་པའི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་ཁོ་གི་དུས་མཇུག་དེ་དེ་རིང་དངོས་སུ་འགོ་བཙུགས་ནས་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་འདི་གི་ཐོག་ལ་འཛམ་གླིང་གི་རྒྱལ་ཁབ་མང་པོ་སླེབས་པ་དང་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཕྱི་ཟླ་3པའི་མ་རེད། ཕྱི་ཟླ་7པའི་གི་ཚེས་པ་3ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་དེ་སྔོན་ཕྱི་ཟླ་2པའི་གི་ཚེས་པ་28ཉིན་མོ་དེ་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨི་རན་ཐོག་ལ་དྲག་རྒོལ་ཆེན་པོ་བྱས་ནས། ད་དེའི་གི་འོག་ནས་ཁོ་རང་ཚོ་གི་བླ་མེད་གཙོ་འཛིན་ཡོད་ན་མེད་ན། ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནི་ལོ་ཡ་འདིས་གཙོས་པའི་གི་དམག་དཔོན་དང་འགོ་ཁྲིད་མང་པོ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་ཁོ་བསད་ནས་ཨ་ནི་དངོས་སུ་དུས་མཇུག་དེ་ད་ད་ལྟ་བར་དུ་བྱེད་ཐུབ་ཡོད་མ་རེད། དངོས་གནས་བྱས་པ་ཡིན་ན་ཉི་མ་100འཁོར་བའི་གི་མཚམས་ལ་ཨ་ནི་དུས་མཇུག་དེ་བྱེད་ཡག་གི་ཁོ་རང་ཚོ་གི་ལུགས་སྲོལ་ཟེར་ན་རེད། ཡང་ན་འཆར་གཞི་ཟེར་ན་རེད། དེ་འདྲ་ཅིག་ཡོད་པ་བཤད་གི་འདུག་བ། ཡིན་པ་ཡིན་ནི་ད་སྐབས་དེ་དུས་ཨི་རན་དང་ཨ་མི་རི་ཀ་རེད། ཨི་ཟི་རལ་རེད། དེ་ཚོ་བར་ལ་ཨ་ནི་ཅིག་ཞི་འཇམ་གྱི་གནས་བབ་དེ་མེད་པ། བརྟན་ལྷིང་མེད་པའི་གི་གནས་ཚུལ་ཛ་དྲག་རེད་ནི་དུས། རྒྱུ་མཚན་དེ་ལ་བརྟེན་ནས་ཕར་འགྱངས་གཏོང་དགོས་པའི་གི་དེ་འདྲ་གི་གནས་ཚུལ་ཐོན། ད་མཐའ་མ་དེ་དངོས་སུ་ཕྱི་ཟླ་7པའི་གི་ཚེས་པ་3ལ་ཁོ་རང་དུས་མཇུག་བྱེད་རྒྱུ་གི་འགོ་དེ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་པའི་གི་ཉི་མ་གཅིག་ལས་ཚང་མ་བྱས་པ་ཅིག་དེ་འདྲ་ཅིག་བཤད་གི་མི་འདུག་ད་དངོས་སུ་དུས་མཇུག་ངོ་མ་ཁོ་རང་ས་འོག་ལ་སྦས་རྒྱུ་དེ་འདྲ་ཡིན་ན་ཁོ་རང་ཚོ་ཅི་ཟེར་གི་རེད། ད་ཕུང་པོ་དེ་རོ་འདི་འོག་ལ་ས་འོག་ལ་སྦས་གི་ཡོད་ས་རེད་བ། དེ་ཡིན་ཙམ་པ་སྦས་ཡ་དེ་འདྲ་ཡིན་ན། ཨ་ནི་དངོས་སུ་ཡོང་རྒྱུ་གི་ད་དུས་མཇུག་ཆེ་ཤོས་འདྲ་དེ་ཕྱི་ཟླ་7པའི་གི་ཚེས་པ་9ལ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་ཉི་མ་མང་པོ་དེ་འདྲ་གི་སྔོན་ལ་ཉི་མ་6གི་རིང་ལ་ད་ཁོ་རང་ཚོ་དུས་མཇུག་གི་སྲུང་བརྩི་བྱེད་གི་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་པའི་གི་རྒྱུ་མཚན་དེ་ནི་ཕྱི་ཟླ་7པའི་གི་ཚེས་པ་3དེ་རིང་ལ་ཨ་ནི་དངོས་སུ་ཁོ་དུས་མཇུག་བྱེད་རྒྱུ་གི་ཉི་མ་དེ་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ཉི་མ་6འགོ་བཙུགས་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ཙམ་པ། ཨ་ནི་ད་ཨི་རན་ཁོ་རང་ཚོ་གི་ལུགས་སྲོལ་འདྲ་བྱས་པ་ཡིན་ན། དེ་ནི་ཅིག་མི་གལ་ཆེན་དེ་འདྲ་བསད་ན་རེད། ཤི་ན་རེད། དེ་ནི་ཅི་ཟེར་དགོས་ཅིག་གྲོང་ཁྱེར་ཡང་ན་གནས་རྩ་ཆེན་མང་པོ་ལ་ཁོ་རང་གི་ཕུང་པོ་དེ་ཁུར་ནས་སྐོར་ར་རྒྱག་ཡ་འདྲ་དེ་འདྲ་གི་ལུགས་སྲོལ་ཡོད་ད་ལ་ཡིན་ས་རེད། དེ་ད་རེས་ཀྱི་གཙོ་འཛིན་ཁ་མེ་ནི་འདིའི་གི་ཕུང་པོ་ཡིན་ན། ཨ་ནི་ཅིག་ཉི་མ་6འདི་གི་ནང་ལོགས་ལ་ཨི་རན་གྱི་རྒྱལ་ས་ཐེ་རན་གཙོས་དེ་བཞིན་གྱི་ཁོམ་ལོ་ཡང་དེ་འདྲ་གི་ས་ཆ་ཅིག་ཡོད་ས་རེད། ཁོ་རང་ཚོ་གི་ད་ཆོས་ལུགས་དང་འབྲེལ་བའི་གི་ས་ཆ་ཡིན་ན་ག་རེ་ཡིན་ན། ད་དེ་འདྲའི་འགའ་ལ་ཨ་ནི་ཁོ་རང་ཚོ་གི་ཕུང་པོ་དེ་ཁུར་ནས་སྐོར་ར་རྒྱབ་རྒྱུ་གི་དེ་འདྲའི་གི་གནས་ཚུལ་ཡོད་ས་རེད། དེ་ཁོ་གི་ད་ལྟ་ཕུང་པོ་དེ་རོ་སྒམ་དེ་བཞག་ཡ་ཅིག་ཡོད་རེད་བ། བཞག་ས་དེ་འདྲ་ཡིན་ན་ཨི་རན་གི་ས་ཆ་གྷྲེན་མོ་ས་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་བཞག་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཁོ་དངོས་སུ་ས་འོག་ལ་སྦས་ཡག་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ས་ཆ་དེ་གི་མིང་ལ་མ་ཤ་ལོ་ནི་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་ད་ཁོ་གི་ཕུང་པོ་དེ་དངོས་སུ་སྦས་རྒྱུ་ཟེར་གི་རེད་བ། དེ་འདྲ་རེད། དེ་སྦས་ཡག་གི་ཉིན་མོ་དེ་འདྲ་ཡིན་ན་ད་ཕྱི་ཟླ་7པའི་གི་ཚེས་པ་9དེ་དེ་འདྲ་ཡིན་ན་ད་དངོས་སུ་དུས་མཇུག་གི་ཉི་མ་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། ཁོ་རང་དངོས་སུ་ས་འོག་ལ་སྦས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དེ་རིང་འཛམ་གླིང་གི་ད་རྒྱལ་ཁབ་མང་པོ་གི་འགོ་ཁྲིད་མང་པོ་ཞེ་པོ་ཅིག་ཕ་ནང་ལ་སླེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་དེ་འདྲ་ཡིན་ན་གཅིག་ནས་ཁོ་ད་དྲག་རྒོལ་འདི་འདྲ་གི་འོག་ནས་བསད་འགྲོ་དུས་དེ་ལ་མྱ་ངན། གཉིས་ནས་ད་ལྟ་ད་ཅིག་ཨི་རན་གི་གཙོ་འཛིན་རེད། མི་མང་རེད། དེ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་མཚོན་ཡག་གི་ཆེད་དུ། རྒྱབ་སྐྱོར་མཚོན་ཡག་གི་ཆེད་དུ་ཕ་ནང་ལ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཚེ་ད་གསར་འགྱུར་མང་པོ་ནང་ལ་བལྟ་བ་ཡིན་ན་གནས་ཚུལ་ཅི་ཟེར་གི་རེད། གྲངས་ཀ་འདྲ་བརྩིས་ཟེར་ཡག་མ་འདུག་འགའ་རེ་གི་ལོ་ཡིན་ན་རྒྱལ་ཁབ་90ཙམ་སླེབས་འདུག་འགའ་རེ་གི་ལོ་ན་རྒྱལ་ཁབ་100ཙམ་གི་ཨ་ནི་ཅིག་མི་སེར་སྐུ་ཚབ་ཟེར་ན་མི་འདུག་གང་ལྟར་དེ་འདྲའི་སླེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་ནང་ལོགས་ནས་གཙོ་ཆེ་ཤོས་འགའ་འདྲ་ཅིག་འདུག་ད་དེ་ཚོ་ཅིག་ལབ་པ་ཡིན་ན་གནད་འགག་འདུག་བསམ་བསམ་རེད། དེ་ཡིན་ཙམ་པ་ད་རྒྱལ་ཁབ་90ཡིན་ན་རེད། 100ཡིན་ན་རེད། དེ་ཚོ་གི་སྐུ་ཚབ་དེ་ཚོ་ནང་ལོགས་ནས་ཨ་ནི་གཙོ་བོ་གཅིག་དེ་ར་ཤི་ཡ་གི་ད་ལྟ་ཁོ་རང་ཚོ་གི་བདེ་སྲུང་གི་ད་གཙོ་འཛིན་གཞོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་རེད། སྔོན་མ་ར་ཤི་ཡ་གི་སྲིད་འཛིན་རེད། ད་ལྟ་སྲིད་འཛིན་ཟུར་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ཏེ་ཁོ་གི་མིང་ལ་ཌི་མི་ཊི་རི་མེ་ཌི་ཌེབ་ལོ་ཡ་ད་དེ་རེད། འདིའི་གཙོ་བོ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་གཏམ་རྒྱུད་དེ་འདྲ་ཡིན་ན་ཧ་ཅང་ཆེས་མཐོའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་ད་ཀྱི་སྤྱི་འཐུས་དེ་འདྲ་ཅིག་བཏང་ཡོད་པའི་གནས་ཚུལ་འདུག་ཁོ་རང་གི་མིང་ལ་ཧེ་ཝེ་ལོ་ནས་དེ་འདྲ་ཅིག་འདུག་རྒད་པོ་ལོ་ཆེན་པོ་སླེབས་སོང་བའི་བསམ་བསམ་ཅིག་དེ་འདྲ་ཅིག་འདུག་དེ་བཏང་ཡོད་པའི་གི་དེ་དང་མཉམ་དུ་ཨ་ནི་ཁོ་རང་ཚོ་སྐུ་ཚབ་མང་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདི་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ཨི་རག་ཟེར་ཡ་རྒྱལ་ཁབ་འདིའི་གི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་རེད་བ། ཁོ་གི་ཨ་ནི་སྲིད་འཛིན་ཕ་ནང་སླེབས་ཡོད་པ། ད་དེ་དང་མཉམ་དུ་ཁོ་རང་ཚོ་གི་གཞན་པ་སྐུ་ཚབ་དེ་འདྲ་ཡོད་ལ་མ་རེད། དེ་ནས་ཊར་ཀི་རྒྱལ་ཁབ་ཀྱི་ཡིན་ན་ ཨ་ནི་ཁོ་རང་ཚོ་གི་སྲིད་འཛིན་གཞོན་པ་དེ་སླེབས་ཡོད་པ། དེ་ནས་ཁ་ཐར་རྒྱལ་ཁབ་ཀྱི་ཡིན་ན་ཁ་ཐར་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་དེ་དང་ཨ་ནི་ཁོ་རང་ཚོ་སྐུ་ཚབ་དེ་ཚོ་སླེབས་ཡོད་པ། པ་ཀི་སི་ཐན་གྱི་ཡིན་ན་ད་པ་ཀི་སི་ཐན་གྱི་སྲིད་བློན་དང་དེ་བཞིན་ཁོ་རང་ཚོ་གི་དམག་དཔོན་ཆེན་པོ་དེ་དང་དེ་ནས་སྐུ་ཚབ་གཞན་པ་དེ་ཚོ་སླེབས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ནས་རྒྱ་གར་ཡིན་ན་རྒྱ་གར་གྱི་ཨ་ནི་སྐུ་ཚབ་དེ་འདྲ་ཅིག་སླེབས་ཡོད་པའི་གནས་ཚུལ་འདུག་དམིགས་བསལ་གྱི་མི་སྣ་གལ་ཆེན་འདི་རེད་ཟེར་ཡ་གི་དམིགས་བསལ་གྱི་ད་ལྟ་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་སྐུ་ཚབ་ཡོངས་རྫོགས་ཅིག་གི་མིང་དེ་འདྲ་གི་ཐོག་ནས་སླེབས་ཡོད་པའི་གནས་ཚུལ་འདུག་དེ་བཞིན་གྱི་ཨབ་གྷ་ནི་སི་ཐན་དེ་ཚོ་ཡིན་ན་ཨ་ནི་ཁོ་རང་ཚོ་གི་སྐུ་ཚབ་དེ་འདྲ་ཞིག་སླེབས་ཡོད་པ། ཨབ་གྷ་ནི་སི་ཐན་ཡིན་ན་ད་ལྟ་གཙོ་བོ་ཏཱ་ལི་བན་གྱི་དབང་ཡོད་བྱས་བསྡད་པའི་དྲག་ཤོས་པ་ཤོག་ཁག་ཡིན་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད། འདི་དུས་དེའི་ཁོ་རང་ཚོ་གི་རང་བཞིན་གྱི་ཆོས་ལུགས་དང་གང་ཅི་གི་ཐད་ནས་བཤད་པ་ཡིན་ན་འབྲེལ་བ་ཅིག་ཆགས་ཡོང་དུས་འདིའི་གི་སྐུ་ཚབ་དེ་རང་སླེབས་ཡོད་པ། དེ་བཞིན་གྱི་ལེ་བྷ་ནོན་ལ་ཡོད་པའི་གི་ཧ་ཟི་བོ་ལ་གི་ཨ་ནི་དྲག་ཤོས་པ་དེ་གི་ད་འགོ་གཙོ་མང་པོ་ཅིག་ད་རེས་ཕ་ན་སླེབས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་འདུག་དེ་བཞིན་གྱི་ཨ་ནི་ཅིག་ཧ་མ་སི་ཧ་མ་སི་མ་རེད་གོ་པ་ལི་སི་ཐན་གྱི་ད་མི་སེར་དེ་འདྲ་ཡོད་པའི་གི་མདོར་བསྡུས་པ་ཡིན་ན་ད་དེ་ཚོ་རེད། དེ་གཙོ་བོ་བྱས་དེ་ནི་རྒྱལ་ཁབ་90་དང་ཡང་ན་100་གི་སྐུ་ཚབ་དེ་ཚོ་ཕ་ན་རེད། ད་རེས་ཀྱི་དུས་མཇུག་ཉིན་མོ་འདི་ལ་སླེབས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་ད་རྒྱལ་ཁབ་90་ནས་100་ཟེར་ཡོང་དུས་དེ་ཚོ་དེ་རིང་ཚང་མ་ལས་སླེབས་པ་ཤེས་ཀྱི་མི་འདུག་གནས་ཚུལ་འགའ་ནང་ལོགས་བལྟས་པ་ཡིན་ན་ཨ་ནི་མང་པོ་ཅིག་དེ་རིང་སླེབས་པ་ཡིན་ན་ཀྱང་མདོར་བསྡུས་ན་ཉི་མ་དྲུག་གི་རིང་ནང་ལོགས་ལས་ད་གཙོ་བོ་དེ་ཨ་ནི་ཅིག་ཁོ་གི་དུས་མཇུག་ཉིན་མོ་ཕྱི་ཟླ་7་པའི་གི་ཚེས་པ་9་ལ་འཁེལ་ཡོང་མི་འདུག་ས་ལ་འོག་ལ་སྦས་རྒྱུ་དེ། འོ་དེའི་ཉིན་མོ་དེ་ལ་དེ་ནི་དེ་འདྲ་ཅིག་ད་ཡོང་རྒྱུ་གི་ད་གནས་ཚུལ་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་འདྲའི་མང་པོ་ཅིག་སླེབས་ཡོང་དུས་དེ་ནི་ཨི་རན་གི་ཡིན་ན་ད་ཁོ་རང་ཚོ་གི་རྒྱལ་ཁབ་སྲིད་གཞུང་འདི་འདྲ་ཡིན་ན་ཧ་ལས་པ་གི་ཆེས་མཐོའི་གི་བདེ་འཇགས་གི་ད་དམིགས་བསལ་གི་དེ་འདྲ་གི་ཅི་ཟེར་དགོས་ཀྱི་དམག་མི་འགྲེམས་འཇོག་བྱེད་ཀྱི་ཡིན་ན་རེད། དེ་ནི་ཁོ་རང་ཚོ་གི་ད་ཅིག་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་བདེ་འཇགས་གི་སྲུང་སྐྱོབ་དང་འབྲེལ་བའི་གི་ཐོག་ནས་ལྟ་སྲུང་བྱ་ར་བྱེད་ཀྱི་ཡིན་ན་རེད། དེ་ཚོ་ཧ་ལས་པ་གི་ཆེས་མཐོའི་སྤྲང་མོ་ཅིག་གི་འོག་ནས་ཡོད་པ་དེ་དེ་ཧ་ལམ་མ་སོང་ན་ད་རྒྱལ་ཁབ་དེ་ཅིག་ནམ་རྒྱུན་གྱི་ཅིག་ཕར་འགྲོ་ཚུར་བཀག་སྡོམ་སྤྲང་མོ་བྱེད་རྒྱུ་གི་དེ་འདྲ་གི་ད་དམ་དྲག་སྤྲང་མོ་ཡོད་བསྡད་པ་དེ་འདྲ་ཡོད་རེད་བ། ལོག་ཌའུན་ནོ་ད་དེ་འདྲའི་བཟོ་ལྟ་འདྲ་ཅིག་ཧ་ལས་པ་གི་དམ་དྲག་སྤྲང་མོ་ཡོད་པའི་གི་འོག་ནས་ཨ་ནི་ད་རེས་ཁོ་གི་དུས་མཇུག་དེ་སྲུང་བརྩི་ཞུ་ཡ་གི་འགོ་བཙུགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་དེ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་ཞུ་རེད་བ། ཁོ་གི་དུས་མཇུག་ཉིན་མོ་དེ་ལ་དམ་དྲག་སྤྲང་མོ་དེ་འདྲ་བྱེད་དགོས་ཡ་དེ། ལོ་འདི་ཙམ་པ་གཞན་པ་གང་ཡང་ཅི་ཡོད་མ་རེད། གཙོ་བོ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་བསྐྱར་དུ་དྲག་རྒོལ་བྱེད་རྒྱུ་གི་ཉེན་ཁ་ལ་བརྟེན་ནས་ཨ་ནི་བདེ་འཇགས་ཀྱི་སྲུང་སྐྱོབ་འདི་ཧ་ཅང་གི་ཚད་མཐོ་པོ་ཁོ་རང་ཚོ་གིས་བཟོ་དགོས་ཀྱི་རྒྱུ་མཚན་གཅིག་རེད་ནི་ལ་རེད། གཉིས་པ་དེ་ངས་ཁ་སང་བརྙན་ཐུང་བཟོས་པ་ནང་བཞིན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ལ་ཧ་ཅང་རྒྱབ་སྐྱོར་ཆེན་པོ་བྱེད་མཁན་གྱི་ཨ་ནི་ཅིག་ཨ་མི་རི་ཀ་གི་དྲ་རྒྱ་དྲ་གྲགས་ཟེར་ན་རེད། ཡང་ན་ཅི་ཟེར་དགོས་རེད། སྲིད་དོན་ལས་འགུལ་པ་དང་དེ་བཞིན་གྱི་རྣམ་གཞག་རིང་ལུགས་སྨྲ་བ་ད་དེ་འདྲའི་བུད་མེད་ཅིག་གིས་ཡིན་ན་ཨི་ཟི་རལ་ལ་དམིགས་བསལ་གྱི་ཅི་ཟེར་དགོས་རེད། བརྡ་འདྲ་ཅིག་གཏོང་རྒྱུ་དེ་ཨ་ནི་ཅིག་ཉིན་མོ་འདི་གི་ཐོག་ལ་ངེས་པར་དུ་དྲག་རྒོལ་བྱེད་རྒྱུ་དེ་གོ་སྐབས་ཧ་ཅང་གི་ཆེན་པོ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དུས་འདི་གི་རང་བཞིན་གྱི་སྤྱི་ཚོགས་ནང་ལོགས་གླེང་གི་ཧ་ཅང་གི་ཆེན་པོ་དོགས་གཞི་ཧ་ཅང་ཆེན་པོ་ཅིག་བཟོ་བསྡད་པ་དེ་འདྲ་གི་གནས་ཚུལ་གཅིག་རེད། དེ་ནས་གཞན་གཅིག་ནས་ཡིན་ན་ཨི་ཟི་རལ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དེ་སྔོན་ཨི་ཟི་རལ་གི་བདེ་སྲུང་བློན་ཆེན་ཁ་ཙི་གི་ཉེན་བརྡ་གཏོང་རྒྱུ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་པ་ཡིན་ན་དྲག་རྒོལ་དེ་གི་ཐོག་ནས་གཙོ་བོ་དེ་ད་ཅི་ཟེར་དགོས་རེད་ཅིག་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཏ་བ་ལོ་ཡ་འདི་བསད་པའི་ལ་ཁོ་རང་ཚོ་གི་ད་ཅིག་དམིགས་བསལ་གྱི་ཐོག་འདྲ་ཟེར་ན་མི་འདུག་གང་ལྟར་དེ་འདྲ་བཀོད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་ལ་རེད། དེ་ནས་དེ་དང་མཉམ་དུ་ལ་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་རེས་ཀྱི་དུས་མཇུག་གི་ཉིན་མོ་འདི་ལ་ད་ཨི་རན་གྱི་གཙོ་འཛིན་ཡོད་ཡོད་མེད་མེད་ད་ལྟ་ཡོད་བསྡད་པ་དེ་ཚོ་སྲིད་འཛིན་རེད། མོ་ཟ་ཌི་ལོ་ཡ། ཕྱི་སྲིད་བློན་ཆེན་ཨ་གྷ་སི་ཨ་གྷ་ཆི་ཨ་བྷ་སི་ཨ་གྷ་ཆི་ལོ་ཡ་འདི་རེད། དེ་བཞིན་གྱི་ཨ་ནི་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་གྷ་ལི་བྷ་ཕ་ལོ་ཡ་རྒད་པོ་དེ་བྱས། དེ་བཞིན་ཁོ་རང་ཚོ་གི་ཁྲིམས་དཔོན་ཅིག་ཡོད་རེད། ད་དེ་ཚོ་ཡིན་ནམ་གཙོ་བོ་ཨ་ནི་ཅིག་ད་ལྟ་ལྷག་བཞིན་པའི་གི་ཆེས་མཐོའི་གི་མི་སྣ་བྱས། དེ་ནང་ལོགས་ནས་ད་ལྟ་IRGC་ལོ་ཡ་འདི་གི་གཙོ་འཛིན་ཅིག་ཡོད་རེད། ད་དེ་ཚོ་རེད་དེ་ད་ལྟ་ལྷག་བཞིན་པའི་ཁྲོད་ནས་མི་སྣ་གཙོ་བོ་ཡིན་དུས་དེ་ཚོ་ཡི་དངོས་སུ་ད་རེས་འདི་གི་ཐོག་ལ་འཛོམས་ཡོད་པའི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་གནས་ཚུལ་གཅིག་དེ་ཅི་རེད་ཟེར་ན་མོ་ཇི་ཏ་བ་ཟེར་ཡ་དེ་ད་ལྟ་འདི་གི་ཐོག་ལ་འཛོམས་ཡོད་པའི་གི་གནས་ཚུལ་གང་ཡང་ཅིག་ཐོན་གི་མེད་པ་རེད། ཡིན་པ་ཡིན་ནའི་མང་པོ་ཅིག་གིས་ཚོད་དཔག་བྱེད་རྒྱུ་དེ་དངོས་སུ་ཁོ་དུས་མཇུག་བྱེད་རྒྱུ་གི་ཉིན་མོ་ཕྱི་ཟླ་7་པའི་གི་ཚེས་པ་9་ཡིན་དུས་དེའི་གི་ཐོག་ལ་འཛོམས་སྲིད་པ་རེད། ཁོ་ཡོང་སྲིད་པ་རེད་ཟེར་ཡ་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ད་དེ་དང་མཉམ་དུ་ལ་ཨ་ནི་ཅིག་གནས་ཚུལ་ད་ལྟ་རང་གསར་པ་ཐོན་ཡོད་པ་ཅིག་དེ་ཅི་རེད་ཟེར་ཙམ་པ་ཌོ་ནལ་ཁྲམ་དང་ཨ་ནི་བེན་ཇ་མིན་ནེ་ཐན་ཡ་ཧུ་ཨི་ཟི་རལ་གྱི་སྲིད་བློན་གཉིས་ཁ་པར་ནང་ལོགས་སྐད་ཆ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་སྐད་ཆ་བྱུང་ནས་ཁོ་གཉིས་གང་མགྱོགས་ཨ་མི་རི་ཀ་ནང་ལོགས་ལ་ཐུག་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་ཨ་ནི་ཨི་རན་གྱི་དུས་མཇུག་བྱས་པ་དང་འདི་དང་ཏག་ཏག་ཁོ་གཉིས་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་མང་པོ་གི་ཚོད་དཔག་བྱེད་རྒྱུ་དེ་དྲག་རྒོལ་ཧ་ཅང་ཚབས་ཆེན་བསྐྱར་དུ་ཁོ་གཉིས་ཀྱིས་བྱེད་ཡ་ལ་ཆ་གི་དེ་མི་སྲིད་པ་མ་ཡིན་པ་གང་ལྟར་དེ་འདྲ་ལ་ཚོད་དཔག་བྱེད་དགོས་པའི་གནས་ཚུལ་ཐོན་བསྡད་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། དེའི་ཉིན་མོ་དེ་ལ་དྲག་རྒོལ་བྱས་པ་ཡིན་ན་ འདིའི་ཉིན་མོ་དེ་ལ་དྲག་རྒོལ་བྱས་ཏེ་ཨི་རན་གྱི་གཙོ་འཛིན་བཙུགས་པ་ཙམ་མ་ཡིན་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཧ་ཛི་བོ་ལ་གི་འགོ་གཙོ་ཧ་ཅང་མང་པོ་ཞིག་ཡོད་བསྡད་པ་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ན་ད་མང་པོ་ཅིག་ནས་ནི་གསང་བ་གི་ཐོག་ནས་ཡོང་བསྡད་པ་རེད་བས། དངོས་སུ་མ་བཏོན་ནས་ཡོང་ཕོད་ཀྱི་ཡོད་མ་རེད། རྒྱུ་མཚན་ཅི་ལྟར་ཉེན་ཁ་སྲོག་ཉེན་ཁ་ཧ་ཅང་ཆེན་པོ་རེད་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་ཨི་ཟི་རལ་གྱིས་ཨ་ནི་ཅིག་དེ་ཚོ་ལ་ཆེད་དུ་དམིགས་ནས་ཨ་ནི་ཅིག་བསད་རྒྱུ་གི་ཐབས་ཤེས་གཏོང་བསྡད་པའི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་ཡིས་ཧ་ཅང་ཕྱོགས་གཅིག་ནས་བཤད་ན་དུས་མཇུག་གི་ཉིན་མོ་རྒྱ་ཁྱབ་ཆེ་བ་གཅིག་རེད་དེ། ཕྱོགས་གཞན་ཞིག་ནས་བཤད་ན་ཧ་ཅང་གི་ཚད་མཐོ་བའི་གི་བདེ་སྲུང་གི་ད་དེ་འདྲ་གི་གྲ་སྒྲིག་ཞིག་གཅིག་ཕྱོགས་གཞན་ཞིག་ནས་བཤད་ན་ཨ་མི་རི་ཀ་དང་ཨི་ཟི་རལ་གྱིས་ཨ་ནི་ཅིག་དྲག་རྒོལ་བྱ་སྲིད་པའི་གི་ཡང་ཉེན་ཁ་ཧ་ཅང་ཆེ་བའི་གི་གནད་དོན་གཅིག་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ནས་དེ་འདྲའི་རྗེས་ཤུགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་བྱུང་སོང་ཟེར་བ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན།